འཚོ་བའི་ནང་སྐད་ལུགས་མི་འདྲ་བའི་རྐྱེན་གྱིས་སྐད་ཆའི་བརྗོད་དོན་གྱི་དོན་ལ་གོ་ནོར་ཐེབས་ནས་མི་རྣམས་དགོད་ཤོར་བའི་གནས་སུ་གྱུར་གྱིན་ཡོད་ལ། ཡུལ་སྐད་ཀྱིས་བསླངས་པའི་དགོད་གཏམ་ཡང་མང་པོ་ཡོད་པ་རེད། ད་འོ་ན་གཤམ་ལ་ཡ་དགོད་བྲོའི་གཏམ་ཡིག་ཡུལ་སྐད་ཅེས་པ་དེའི་ནང་ཡང་སྙིང་དགོད་བྲོ་བའི་གནས་ཚུལ་གང་ཡོད་མེད་ང་རང་ཚོ་མཉམ་དུ་ཅིག་གཟིགས་གནང་དང་། གུས་ཞུ་བརྩེ་བའི་དབུ་ཁྲིད་རྣམ་པ་དང་བློ་ལྡན་ལྷན་རྒྱས། ལོ་གསར་ཁུལ་གྱི་ག་ཚོད་ད་ཞེས་ཞེས་ཆོག་ནས། གུས་ཞུ་བརྩེ་བའི་དབུ་ཁྲིད་རྣམ་པ་དང་བློ་ལྡན་ལྷན་རྒྱས་ལོ་གསར། ཁུལ་གྱི་སུ་དང་མི་སྨྱོན་པའི་སོ་དེ་ག་ཚོད་ད། ཝེ། ཅོ་ཅོ། ག་ཚོད་སོང་ག་ཚོད་སོང་། མ་གི། མ་གི་ག་ཚོད། མ་གི་བུ་མོ་སྙིང་རྗེ་གཅིག་འདུག་ག། ག་ཚོད་སོང་། ང་འདུག་སེ་བསྡད་མི་ད་ག་མོ་རང་མིག་ཙི་རི་རི་བྱེད་ཀྱི། བྱས་ཙང་མོ་རང་ཁྲིད་ཡ་ཨུ་གུ་དེ། ཡ། ད་མི་དེ་ཚ་ཚ་རེ་སོང་། མི་དེ་ག་ཚོད་སོང་ཤོད་ལ། མིག་སེར་ལངས་བྱས་མོ་ཟ་འགྲོ་ར་བྱེད་ཀྱི། མི་སེམས་ཆུང་ཁྲོད་ནས་ཁྱེར་ག་འདུག་གས། ཁྱེད་ཚ་མི་དེ། མ་གཞི་ར་ནས་ཁྱེད་རང་དེ་གར་ཅི་ག་ཡོད་པ། ཨ་ཙི། ང་བོད་ཤིང་རྟ་ལོའི་གནམ་ལོ་གསར་ཚེས་ཀྱི་ལོ་གསར་མཚན་ཚོགས་ལ་དགོད་བྲོའི་གཏམ་གླེང་བཤད་ག་ཡོང་བ་ཡིན་ད། ག་རེ་དགོད་བྲོའི་གཏམ་གླེང་བཤད་ག་ཡོང་པས། ཨོ་ཙི། ལྷན་རྒྱས་གཟིགས་དང་། དགོད་བྲོའི་གཏམ་གླེང་བཤད་ག་ཡོང་མེད་ན། དགོད་བྲོའི་གཏམ་གླེང་བཤད་ལས་སླ་ཡོང་མ་རེད་ད་གྲོགས་པོ། ཨ་ལས་ད་བྱས་ན་དགོད་བྲོའི་གཏམ་གླེང་བཤད་མཁན་ཟེར་གདོང་པ་ལས་དང་དགོད་བྲོའི་གཏམ་གླེང་བཤད་མཁན་རེད་བྲིས་བཞག་མེད་འགྲོ། དེ་འདྲས་བྲིས་ཡོད་མ་རེད་དེ་གྲོགས་པོ། དགོད་བྲོའི་གཏམ་གླེང་བཤད་བྱུང་དེ། སྔོན་ལ་མི་རྫིག་པོ་རེད་མི་རྫིག་པོ། ནོ་རང་ནོ་མི་བྱེད་པའི་ཀོང་ཏུང་ཆང་ཟོར་དེ། ག་རེ། ང་ཀོང་ཏུང་ཆང་ཡིན་ལྷན་རྒྱས་གཟིགས་ཡ། ཀོང་ཏུང་ཆང་ངོ་མ་དེ་ཡོད་རེད་དེ། དོན་དུ་ང་ཀོང་ཏུང་ཆང་ཟེར་ག་བྱེད། ད་འོ་ན་གྲོགས་པོ། ཀོང་ཏུང་ཆང་ཀོང་ཏུང་ཆང་ཁྱེད་རང་ཀོང་ཏུང་ཆང་འདྲ་པོ་འདུག་ག། ད་ཁྱེད་རང་མུ་མཐུད་གསུངས་ན་ད། བྱས་ཙང་ང་རང་ཚོ་དགོད་བྲོའི་གཏམ་གླེང་བཤད་མཁན་སུ་ཡོད་རེད་པ། དགོད་བྲོའི་གཏམ་གླེང་བཤད་ལས་སླ་པོ་ཡོད་མ་རེད་ཟེར་གཙོ་བོ་ཡ། འཇོན་ཐང་ཆེ་དགོས་རེད། རིག་གནས་ཡག་དགོས་རེད། ཁ་དེ་ཚོ་བདེ་སི་སི་ཀླད་པ་སྤྱང་སི་སི་གྲུང་ཤ་འདོད་སི་སི། རྩ་ཐ་སི་སི་བུ་མོ་ལས་དགའ་སི་སི་ཞབས་ཏ་དེ་མང་སི་སི། སུས་བུ་མོ་དགའ་བསུ་འདུག་སུས་ཞབས་ཏ་རྒྱག་འདུག་ཨ་ཙི་ཀུ་ཙི་ཞིག་ཁྱེད་རང་མུ་མཐུད་གསུངས་ན་ད། དོན་དུ་དགོད་བྲོའི་གཏམ་གླེང་བཤད་མཁན་ཟེར་དེ་ཡ་ལུང་པ་འདྲ་མ་འདྲ་སྐད་བཤད་པ་སོགས་ཆོབ་ཆོབ་རྣམ་པ་ཅན་གྱི་བཤད་རྒྱུར་ད། ཨ་ལས་ད་ཅི་ཅི་ཁྱེད་རང་གི་ལུང་པ་མང་པོའི་སྐད་ཤེས་ཀྱི་མེད་འགྲོ། ཧོ་ཙི་གྲོགས་པོ། ང་རང་ཚོ་བོད་མི་རིགས་ཀྱི་ཡ་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་སྐད་ཤེས་པས་མ་ཚད་དོན་དུ་གྲོགས་པོ། དབྱིན་ཇི་དང་རི་བི་སྐད་ཅིག་ལ་དག་སེ་རྒྱ་གར་ཕྱིར་བཏང་ངས། ད་ཀུ་ཅི། ང་ཚོ་མང་ཚོགས་མགོ་སྐོར་ར་གཏོང་ག་ཅི། ད་འོ་ན་ཀ་ལི་ཤུ་ཨ་ཟེར་ན་དབྱིན་ཇི་སྐད་ལ་ག་འདྲ་རྒྱབ་རེད། ཀ་ལི་ཤུ་ཨ་ཨེ། དབྱིན་ཇི་སྐད་མ་གོ་རི་བི་སྐད་དུ་ངས་ཆ་ཚང་མཉམ་དུ་རྒྱག་གྲོགས་རང་སེ་ཨ། ཀུད་བེ་ཙེ་ཅེ་ས་ཡོ་ན་ལ་ཀ་ལི་ཤུ་དེ་ཨ་ས་ག་ཤུ་རེད་གྲོགས་པོ། ག་ཚོད་བཟོ་ད་ཡོད་ངས་འདི་འདྲ་མ་ག་ཚོད། ད་གར་སོང་བ་རེད། ཀུ་བེ་ཚེ་ཅེ་ས་ཡོ་ན་ཟ་རེད་ད། འོ་ཙི། ཀུ་བེ་ཡ་ཚེ་ཅེ་ས་ཡོ་ན་ཟ་ཟེར་བ་མ་རེད་ད། ད་འོ་ན་གར་སོང་བ་རེད། ཀུད་བེ་ཟེར་ན་དབྱིན་ཇིའི་སྐད་རེད། ཙེ་ཅེ་ཟེར་རྒྱ་སྐད་རེད། ད་དེ་ངས་ཧ་གོ་ཡོད། ས་ཡོ་ན་ལ་ཟེར་རི་བི་སྐད་རེད། ཞུ་ཨ་ཟེར་དེ་ཞེས་ཟེར་བ། མ་གཞི་རང་ནས་གྲོགས་པོ་རང་ལ་ངས་ཡ་དབྱིན་ཇིའི་སྐད་དང་རི་བི་ཅིག་ར་སྐད་ཅིག་ར་རྒྱ་གར་ཇི་བཞིན་གྲོགས་པོ་རང་ཐོབ་ཐག་ཆོད་ཐོབ་རེད། དེ་ལས་ང་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་མཐའ་ཡས་རྒྱ་མཚོའི་ནང་གི་ཆུ་ཐིགས་ཙམ་ངས་ཁྱེད་རང་བཀའ་ཞུ། ཁྱེད་རང་ཤེས་བྱ། བོད་སྐད་ཡིན་པ་གསུང་རྐྱང་ན་ཁྱེད་རང་ངས་ཐ་ཐ་ཐ་རྒྱབ་བཞག་གོ། ག་རེ་ཐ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 ་རྒྱབ་ཨེ། ཡོང་ང་ཡོང་ང་གྲོགས་པོ། ད་འོ་ན་ཨ། ཕྱི་རྒྱལ་པོ་ཕྱི་རྒྱལ་པོ་ཨེ་འདི་རང་ག་ཤི་འགྲོ་པོ་འོ་འདོ་རོམ་ཟེར་ནི་གར་སི་ཉེ་རེད། ག་རེ་ག་རེ་ག་རེ་ཡང་བསྐྱར་ཅིག་གསུངས་ན་ད། ཕྱི་རྒྱལ་པོ་ཕྱི་རྒྱལ་པོ་ཨེ་འདི་རང་ག་ཤི་འགྲོ་པོ་འོ་འདོ་རོམ་ཟེར་ནི་གར་སི་ཉེ་རེད་ཅེ། ད་དེ་ཀྱེ་རྒྱལ་པོ་ཀྱེ་རྒྱལ་པོ། ཨ་ལས་ད་དེ་ངས་ཧ་གོ་སོང་། ཧ་གོ་ན་གསུངས་ན་ད། ཀྱེ་རྒྱལ་པོ། ཀྱེ་རྒྱལ་པོ། ཨམ་དེར་ཁོ་ལམ་སང་ཤི་འགྲོ་ཉེན་པ་ཟེར་གོ་རེད། འོ་དེ་ནི་ཨམ་དེར་ཟེར་ཁྱེད་རང་ཟེར་གོ་མ་རེད་པས། དེ་ལྷན་རྒྱས་ཟེར་ད། མི་དེ་དོང་དེར་དེ་ནི་རྣམ་རྟོག་ལོག་ཉེན་ཟེར་མི་འདུག་གས། ལོ་གསར་ཚེས་གཅིག་ལས་བཀྲ་མ་ཤིས་པ་ཅན་རྒྱ་བཤད་ཅེ། ད་འོ་ན་ཀྱེ་རྒྱལ་པོ་ཀྱེ་རྒྱལ་པོ་ཨམ་དེར་ག་རེ་ཟེར་བ་རེད་ད། ཀྱེ་རྒྱལ་པོ་དང་ཨམ་དེར་དང་ཟེར་ཉེན་ཡོད་མ་རེད། ད་དེ་ང་ཚོའི་ལུང་ཚན་མགྲོན་པོའི་ཁུལ་དུ་བ་གློག་བརྙན་འགྲེལ་བཤད་རྒྱོབ་ཅེ། ཕ་གི་ཕྱི་རྒྱལ་རེད་ཕྱི་རྒྱལ་རེད་ལམ་སང་ཤི་འགྲོ་གི་རེད་ཟེར་ཉེན་རེད་ད་གྲོགས་པོ། ད་དེ་རྙོག་དྲ་ཚ་སེ་འདུག་ག་ཁྱེད་རང་མུ་མཐུད་གསུངས་ན་ད། ད་འོ་ན་ཨ། ལུང་པ་ཁ་ཅིག་ནས། ཨོ་ཀོ་ཤ་ལོ་ཨོ་དུ་ན་ནས་བུང་གི་ལ་ས་ཡི་གོ་ཟེར་འདུག་ཨ་དེ་གར་ཟེར་ཉེན་རེད་ཨ། ད་དེ་ལས་སླ་ཤང་གོ་རེད། ལས་སླ་ཤང་རེད་ག་རེ་ཟེར། ཨ་བོ་ལོ་བུང་གུ་རྐྱང་ག་ཁོང་ད་ལོ་གསར་གཏོང་ག་ཕེབས་སོང་ངོ་ཟེར་གོ་རེད། ཨོ་ཙི་མི་དེ་གད་མོ་ཡོང་ཡོང་གོ། བུང་གུའི་ལོ་གསར་ག་བ་བཏང་རེད་ནི། ད་ནི་གར་ཟེར་གོ་རེད། ད་དེ། བུང་གུའི་ལོ་གསར་ཟེར་ཤ་ལོ་ཕུ་ནས་བུང་གུའི་ལོ་གསར་གི་ཟེར་བ་མ་རེད་ད་བུང་གུའི་ལོ་གསར་གཏོང་གི་ཟེར་བ་མ་རེད་ད། ཧ་ཙི་མི། ད་འོ་ན་གྲོགས་པོ། ཡང་ལུང་པ་ཁ་ཅིག་ལ་ཡོད་རེད་པ། ཁ་ཆུ་སྤྲོད་དུ་སྲིད་དོ་དེ་གར་ཟེར་ཉེན་རེད་ཨ། ད་དེ། གར་ཆུ། གར་ཆུ་འོ་ཅེ། ཨ་དེ་ཁ་ཆུ་སྤྲོད་ད་ཟེར་དུ་ནི། ཨོ་ཙི་ལས་ཀྱེ་མི་དེ་བསམ་བློ་མ་གཏོང་དགོས་དང་དེ་འདྲས་ཟེར་གི། ཨ་ལས། ད་བྱས་ན་ང་ཁ་བཀོག་བྱས་ཁྱེད་རང་སྤྲད་པ་རེད། སུས་ཁ་བཀོག་བྱས་སྤྲོད་ཟེར་དུ། ད་ནི་ཁ་ཆུ་སྤྲོད་ད་ཟེར་ན་ཁ་ཚུར་ལོག་ད་ཟེར་ཉེན་རེད། ཨ་ལས་དེ་འདྲས་ཟེར་གི་རེད། ཡ་ད་དེ་གི་གར་ས། བོད་སྐད་ཡིན་པའི་ཞུ་གུར་ངས་ཐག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 ་ཡིན་ལས་ཟེར་གོ་ད་ཐག་ཐག་ཇི་ད། ད་བྱས་ན་ངས་ཁྱེད་རང་ཕར་ཅིག་དྲིས་གོ། ཁྱེད་རང་གིས་དེའི་ནང་དོན་མཁྱེན་པ་ན། ཚུར་དྲིས་གོ་ཨེ། ཚུར་གཅིག་མི་གོ་འགྲོ་གོ། གཉིས་ཡོད་ནས་ཤེས་ག་མི་ནུ། ཤེས་ག་མི་ནི། ཨའུ་ཐུང་ཨའུ་ཐུང་ཟེར་ན་ག་རེ་ཟེར་བ་རེད། གྲོགས་པོ་རང་དུད་འགྲོའི་སྐྱེ་བ་རེད་པས། ག་རེ་ང་དུད་འགྲོ་རེད་ཟེར། ད་མ་རེད་པས། ཨོ། དེ་གི་ནི་ཨ་ཨ་ཟེར་བོང་གུའི་སྐད་ཀྱིས། ད་ཡང་ཅི་བས་ནི་ཨོ་ཨོ་ཟེར་འདུག་ཨ་ནི། ཀུ་ད་དེ་ཨོ་ཨོ་ཟེར་ཁྱི་སྐད་མ་རེད་ད། ཨ་ནི་ཨོ་ཨོ་ཟེར་ག་རེ། ཨའུ་ཐུང་ཟེར་ན་ཆང་འཐུང་ཟེར་བ་རེད། ཆང་འཐུང་ཟེར་བ་རེད། ཨོ། ད་དུང་དེ་ལས་ལྷག་པ། ཝ་ཀྱ་ལ་མི་ནོ་ཅམ་ཤ་ལ་ཉོ་ཟེར་ན་ག་རེ་ཟེར་བ་རེད། ཨོ་དེ་ལས་སླ་པོ་རེད་གྲོགས་པོ། ག་འདྲ་ཟེར། ཨོ་ཀྱ་ལ་མི་ནོ་ཅམ་ཤ་ལ་རེད་པ། ཨོ་ཀྱེ། ད་ལས་ནབ་སི་ལྟ་འཇོག་སི་ལྟ་ལེན་གྱི་ད་དུང་ལས་སླ་པོ་རེད། ཨོ་ཀྱ་ལ་མི་ནོ་ཅམ་ཤ་ལ། ཧོ་ཀྱེ་གྲོགས་པོ། ག་འདྲ་ཟེར། ངས་ཧ་གོ། ག་འདྲ་ཟེར། དེའི་ནང་དོན་ཨེ་འདྲ་ཟེར་ཡིན་རེད། བུ་མོ་ཞོག་ཁོག་སོར་དེ་འདྲ་ལ་ནི་ཨོ་ཀྱེ་རི་མ་ཆོག་ཟེར། ཡ་ག་ཚོད་ལོ། བུ་མོ་ཚེ་ད་འདི་འདྲ་མ་རེད་པས། ད་ག་ཟེར་བ་རེད་ད། དེ་འདྲ་ཟེར་གི་ཡོད་མ་རེད་ད། ད་ག་ཟེར་བ་རེད། མི་དེ་ཚོའི་གྲས་ལ་སྐད་ཆ་བཤད་ཡ་ཁོ་ར་མི་འདུག་དེ་ལས་ཁ་ཁ་བཞག་ཤོག་ཟེར་གི་ཡོད་རེད། ཧེ་ཀྱེ། གྲོགས་པོ་རང་མི་འདུག་ཟེར་ག་མི་འདུག་ལས་ཡ་རིག་གནས་ཨོ་ཙི་མེད་རོ་བསམ་འདུག་ཨ། ཏོག་ཙམ་མེད་ན་མི་དོན་ཆེན་པོ་དེ་འདྲའི་སྐོར་གོ་བ་ལེན་གི་རེད་མི། ཧེ་ཙི་ལྷ་ཀྱེ། མི་དེ་རྫིག་པོ་འདུག་ཟེར་ག་ཅིག་ད་ཡ་ཁྲུས་རྒྱག་རྒྱུ་ཡིན་མདོག་མདོག་ཞིག་ད་འོ་ན་གྲོགས་པོ། ཕྱི་དྲོ་ག་པར་ཐད་ཀྱེ་ཟེར་ན་ལུང་པ་ག་གེ་གེ་རེད། ད་དེ་ང་འཐུང་ཆུ་ཚ་ཐག་ཆོད་མ་རེད་པས། ག་རེ་བྱས་སོང་། དེ་ང་རང་ཚོ་ལྷོ་ཁའི་སྐད་རེད། ད་དུང་ལྷོ་ཁ་གོང་ཁ་མི་དེ་ཚོས་ཨེ་འདྲས་ཟེར་ག་ཅིག་རེད། ག་འདྲས་ཟེར་ག་ཅིག་འདུག་ཨ་གོང་ཁ་ཤིང་གནམ་གྲུའི་བབས་ཐང་ཨོ་ཨོ་ཟེར་ག་ཅིག་རེད། ཨོ་ཨོ་ཝེ། ད་མི་དེ་ཡར་ཚང་མ་ཚ་རུ་ཚ་འགྲོ་གི། ད་འོ་ན་གྲོགས་པོ། ཡོད་རྒྱུ་རེད་མེད་རྒྱུ་རེད་ཟེར་ལུང་པ་ག་གེ་གེ་རེད། ད་དེ་ཡི་ཟངས་རི་ཟམ་ཆེན་ཁུལ་གྱི་སྐད་རེད། ཨ་ཡིན་པ་ཆ་ཞོག་ད་འོ་ན། སྐྱག་བཅད་སོང་ཟེར་ན་ལུང་པ་ག་གེ་གེ་རེད། ད་དེ་ཡི་ལུང་པ་འདི་དང་ཕ་གི་ཟེར་ཡོད་མ་རེད། སུ་ཁྱ་ལས་སུ་རྒྱག་རེད། ག་རེ་ཁྱ་ལས་རྒྱག་རེད། ཨོ། གྲོགས་པོ། གྲོགས་པོ། ཨ། ཁྱེད་འདུག་ཨེ། ཁྱ་ག་མིན་ཚིག་ཅིག་ཚིག་རེ་ཨེག་སུ་རྒྱོབ་སུ་འདུག་ཨ་ཅི་མི། ད་ལྟ་ཁྱེད་རང་གིས་ང་ལ་ཨེག་རྒྱོབ་ཟེར་འདུག་ཨ། ཨེག་རྒྱོབ་ཟེར་ཡོད་མ་རེད་ད། འོ་ན། སྐྱག་བཅད་སོང་ཟེར་ན་ག་རེ་བཅད་སོང་ཟེར་གོ་རེད། ཨ་ཙི་ད་ཆུ་གསུམ་སྐད་དེ་འདྲའི་སྒྲ་མཐོ་ལ། དེ་ཧང་སང་ཡོད་མ་རེད་གྲོགས་པོ། ད་དུང་ང་ཚོ་ཆུ་གསུམ་ལ་ཡ་སྒྲ་དེ་ལས་མཐོ་བའི་སྐད་མང་པོ་ཞེ་དྲག་ཡོད་རེད། ག་འདྲས་ཟེར། དཔེར་ན་དུས་རྒྱུན་ང་ཚོས་མོ་ཊ་དང་མ་དང་ཇ་དམ་ཟེར་ཡ་འདུག་ཨ། ཡ་ཁོ་ཚོས་ཡ་ཇ་དམ་ལ་ཇ་དམ་ཟེར་གི་མ་རེད་ད་གྲོགས་པོ། ཁོ་ཚོས་ཇ་དམ་ག་རེ་ཟེར་གི་འདུག་ཇ་དམ། མ་ལ། མ། ད་འོ་ན་མོ་ཊ་ག་རེ་ཟེར་གི་འདུག་མོ་ཊ། མོ་ཊ། སྐྱག་ཅིག་ཤོག་མོ་ཊ་ཟེར་བ་ཅིག་རེད་གྲོགས་པོ། འོ་བྱས་པས་གྲོགས་པོ། ཨོ། ད་དུང་ཡ་ང་ཚོ་ཆུ་གསུམ་རྒྱུད་དུ་ཡ་སྒྲ་དེ་ལས་མཐོ་བའི་གི་ཡ་ཞབས་བྲོ་ཅིག་འདྲ་འཁྲུག་པོ་ཞེ་པོ་འདྲ་རྒྱག་ཡོད་ད། ག་འདྲས་ཁྱེད་རང་མགྱོགས་པོ་རྒྱུགས་ན་ད། གྲོགས་ར་ཟི་ཡ། ཨོ། འཁྲུག་པོ་ཡོད་ད། ཨོ། ཕར་ཕི་ནས་མོར་གཅིག་ལ་ལྕགས་ཐབ་ལོག་ནས་ཡོང་གི་འདུག་ཚུར་དེ་ནས་སྤུ་གུ་གཅིག་ལ་དམག་གི་ནས་ཡོང་གི་འདུག་ཨིན་ག་མིན་ག་ཨིན་ག་མིན་ག་ཕར་ཕི་ནས་མོར་གཅིག་ལ་ལྕགས་ཐབ་ལོག་ནས་ཡོང་གི་འདུག་ཚུར་དེ་ནས་སྤུ་གུ་གཅིག་ལ་དམག་གི་ནས་ཡོང་གི་འདུག་ཨིན་ག་མིན་ག་ཨིན་ནོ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 ། པ་ཏང་ལ་ན་མོར་ཅི་ན་པ་ལུ་ན་ལི་གི། པ་ཏང་ལ་ན་མོར་ཅི་ན་བུ་མོ་ལུ་ན་ལི་གི། པ་ཏང་ལ་ན་ཨིན་ག་མིན་ག་ཨིན་ག་མིན་ག་ཨིན་ག་མིན་ག་གར་ཅོ། གཞས་རྒྱག་ཅོ། ཧེ་ཀྱེ། དུ་ལྟ་དེ་ཡ་གྲོགས་པོ་ར་གཞས་ཁེ་སི་མེད་འགྲོ་བསམ་འདུག་ཨ། དེ་དེ་ཡིན་གི་ཅོ། དེང་སང་ང་རང་ཚོ་མང་ཚོགས་ཚང་མ་འཚོ་བ་དཀའ་ངལ་མེད་ཅེས་ཕྱུག་པོ་ད་ཅི་སོང་ད། གཞས་དང་ཞབས་བྲོ་སྐྱོར་ཅེས་སྐྱིད་ཤ་ཅེས་བསྡད་ག་ཅིག་རེད། དེ་འདྲས་བྱུང་ན་ཡག་པོ་ཞེ་པོ་ཅིག་རེད་གྲོགས་པོ། ད་འོ་ན་ང་རང་གཉིས་པོའི་གདོང་འོག་གི་མཚན་ཚོགས་གོ་སྐབས་སྟོན་དུས་ནས་ལྷན་རྒྱས་རྣམ་པ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་རླུང་རྟ་མེ་འབར་འབར་ཡོང་ཆེད། ད་ལོའི་ལོ་གསར་གྱི་ལོ་རྟགས་དང་འབྲེལ་བ་ཡོད་པའི་ཞབས་བྲོ་ཟེར་དེ་འཁྲུག་པོ་རྒྱབ་ན་ག་འདྲས་འདུག་ཨ། སྐུ་ཡི་རྒྱུ་དཔལ་པོ་ལྟར་རང་བྱུང་། བཀྲ་ཤིས་བདེ་ལེགས། བདེ་སྐྱིད་འཚོ་བའི་ལོངས་སྤྱོད། ཁྱེད་དང་ང་ཡི་དཔུང་ལ་གང་ཡོད་གནང་རྒྱུ་ཡོད་པ་ཡོད་དོ། བཀྲ་ལ་བཀྲ་ལ་ཤིས་པ་བསྟན་དུ་བཀྲ་ཤིས་ཤོག་ཅིག་ང་ཚོ་དེ་རུ་འཛོམས་རྒྱུ་བྱུང་བ་བསྟན་དུ་བཀྲ་ཤིས་ཤོག་ཅིག་ང་ཚོ་བཀྲ་ཤིས་ཤོག་ཅིག་ལོ་ངོ་སྟོང་ཕྲག